བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཟླ་8པའི་ཚེས་13གྱི་སྔ་དྲོ། ཟངས་དཀར་དཔའ་གདུང་ས་གནས་སུ་རྟེན་གཞི་བྱས་པའི་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཁ་ཆེའི་ཆོས་ར་ཞིག་ཏུ་འཚམས་གཟིགས་དང་། དེ་བཞིན་ས་གནས་ཀྱི་སློབ་མ་བརྒྱ་སྐོར་ཁ་ཤས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ད་ག་ད་ཟངས་དཀར་གྱི་ཨ་ནི་མུ་སི་ལིམ་གྲོགས་པོ་རྒན་གཞོན་ཕོ་མོ་ཚང་མ་ལོག་ལ་ཡ་ཨ་ནི་ངས་ལ་གུས་འདུད་ཞུ་ཡ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་གིས་དེ་གར་འདུས་པའི་ཁ་ཆེའི་ཆོས་གྲོགས་ཕོ་མོ་རྣམས་ལ་ཐུགས་ཧ་ཅང་ཉེ་བོའི་ཐོག་ནས་ཁྱེད་རྣམ་པར་འཚམས་འདྲི་དང་གུས་ཞབས་ཡོད་ཅེས་བཀའ་གནང་པ་དང་སྦྲགས། འཛམ་གླིང་འདིའི་སྟེང་གི་ཆོས་ལུགས་མི་འདྲ་བ་ཚང་མས་གཞན་ལ་སེམས་པ་བཟང་པོ་བྱེད་དགོས་པའི་བསླབ་བྱ་གཙོ་བོར་བསྟན་གནང་གི་ཡོད་སྟབས། རིས་སུ་མ་ཆད་པའི་ཆོས་ལུགས་ཚང་མར་གུས་ཞབས་བྱེད་དགོས་པའི་ལམ་སྟོན་བཀའ་དྲིན་སྩལ་གནང་སོང་། ཡིན་ནའི་ངས་དཔེ་མི་ཚེ་འདི་དམ་བཅའ་བཞག་ཡ་གཅིག་དེ་ང་ཚོ་ཆོས་ལུགས་ཚང་མ་ལོ་ཨ་ནི་སོ་སོའི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ཅིག་ཡ་རབས་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་ཚང་མ་གཅིག་གྱུར་རེད། དེ་འདྲ་ཡིན་དུས་རིས་སུ་མ་ཆད་པའི་ཆོས་ལུགས་ཅིག་ཚང་མ་ལོག་ལ་ཡ་ངས་གུས་ཞབས་ཞུ་གི་ཡོད། ས་གནས་ཀྱི་ཁ་ཆེའི་ཆོས་གྲོགས་ཚོ་དང་མཇལ་འཕྲད་གྲུབ་པའི་རྗེས། དཔའ་གདུང་གསུང་ཆོས་ར་བའི་ནང་དུ་མགོན་པོ་གང་ཉིད་མཆོག་གིས་ཟངས་དཀར་ནང་གི་མཐོ་སློབ་དང་སློབ་གྲྭ་ཁག་ཅིག་གི་སློབ་མ་བརྒྱ་སྐོར་ཁ་ཤས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད། དེ་ཡང་མགོན་པོ་གང་ཉིད་མཆོག་གིས་སློབ་མ་རྣམས་ལ་འདས་པའི་འཛམ་གླིང་གི་དམག་ཆེན་སོ་སོའི་ལོ་རྒྱུས་ནས་ཉམས་མྱོང་བླངས་ནས། གཙོ་བོ་མ་འོངས་པར་ཕུགས་འདུན་ཡག་པོ་ཞིག་ཡོང་ཆེད་དུ་ཤུགས་རྒྱག་གལ་ཡིན་པ་དང་། འབྱུང་འགྱུར་དུས་རབས་དེ་བཞིན་དམག་འཁྲུག་མེད་པར་ཞི་བདེ་ལྡན་པའི་དུས་རབས་ཤིག་ཡོང་ཆེད་དུ། གཞོན་སྐྱེས་སློབ་གྲྭ་བ་ཚོའི་སེམས་ནང་དམ་བཅའ་བཞག་དགོས་པའི་ཐུགས་བརྩེ་བ་ཆེན་པོས་འབོད་སྐུལ་གནང་སོང་། ཨ་ནི་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་མཉམ་གནས་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡ་ཅིག་གི་དེ་ཡོང་ཐུབ་པ་ཞིག་དེ་ཕལ་ཆེར་རེད་ཤག་རེད་པ། དེང་སང་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དོན་གཉེར་བྱེད་མཁན་དེ་ཞེ་པོ་ཅིག་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་དམག་འཁྲུག་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ད་ཁྱེད་རང་ཚོ་དེ་ད་གཞོན་སྐྱེས་སློབ་གྲྭ་ད་མི་རབས་རྗེས་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་གི་ད་གང་ལྟར་ཅིག་སེམས་ཀྱི་ནང་ལ་དཔེ་དམ་བཅའ་རུ་བཞག་ཡ་གཙོ་བོ་དེ་ད་ངའི་མི་ཚེ་འདི་དངོས་གནས་ཞི་བདེའི་རང་བཞིན་ཅིག་ཨེ་ནི་ཆོས་ལུགས་དབྱེ་བ་མེད་པ། ཆོས་ལུགས་སོ་སོ་སོའི་སྒེར་གྱི་གནས་ཚུལ་རེད། མི་ཡིན་པའི་ཆ་ནས་ང་ཚོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཆམ་མཐུན་ཡ་རབས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཨེ་ནི་ལུང་པ་འདི་ཡང་ཡར་རྒྱས་ཡག་པོ་ཞིག་བཏང་། དངོས་པོ་ཡར་རྒྱས་ཅིག་བཏང་། ཨ་ནི་ཅིག་དངོས་པོ་ཡར་རྒྱས་ཕྱིན་པ་འདི་འཁྲུག་པ་ཡོང་ཡག་གི་རྒྱུ་རྐྱེན་ལ་མ་འགྲོ་ཡག་པའི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཏུ་བཟོ་ཡག་དེ་ང་ཚོ་ལས་འགན་རེད། ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཁ་ཆེ་སྡེ་ཁག་གི་དབུ་སྐྱོང་སྐུ་ཞབས་གུ་ལམ་མེ་ཧེ་ཏིན་ལགས་ཀྱིས་འདི་གའི་བཅར་འདྲི་དང་ལེན་གནང་པ་དང་སྦྲགས། མ་སྐྱིད་པོ་བདེ་མོ་སོང་མོལ་རག་ཁོང་ང་ཏང་ནང་པ་མི་འུ་ནས་མོལ་རག་དེ་ནས་ང་ཏང་ཕྱི་པ་མི་འུ་ནས་མོལ་རག་ཏོག་དབྱིབས་ནད་ཡམས་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སླར་ཡང་ཁོང་ཚོའི་ཆོས་རར་ཆིབས་བསྒྱུར་བསྐྱངས་པར་དགའ་ཚོར་ཆེན་པོས་ཐུགས་རྗེ་ཆེ་ཞུ་གསུངས་པ་དང་། གང་ཉིད་མཆོག་ཟངས་དཀར་དུ་ག་དུས་ཆིབས་བསྒྱུར་བསྐྱངས་རུང་ནང་པ་གཅིག་པུ་མ་ཡིན་པར་ཕྱི་པ་དང་ཚང་མ་དགའ་ཚོར་ཆེན་པོ་ཞིག་ཡོང་གི་འདུག་ཅེས་གསུངས་གནང་སོང་། དེ་ཚང་མ་ལ་མ་བཀྲ་ཤིས་བདེ་ལེགས་མ་སྐྱིད་པོ་སོང་དེ་ནོག་ལེ། ཟངས་དཀར་དཔའ་གདུང་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།